ཨ་ནི་ལྷན་རྒྱས་རྣམ་པ་ཚང་མ་ལ་བསྐྱར་དུ་མཇལ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་welcome back to my YouTube channel. ཨ་ནི་རྣམ་པ་ཚོ་ལ་ད་ང་ག་རེ་ག་ལ། ད་རིང་བརྙན་ཐུང་འདི་ག་རེ་ག་ལ་ཡིན་ལབ་ན་མི་འདི་earthquake ག་ལ་ཡིན། འདི་ང་ཚོ་དགེ་འཕེལ་གླིང་ལ་སྤྱི་བཏང་གི་ནི་ངེད་ལ་ཏོག་ཙམ་སླེབས་སླེབས་ར་ཡིན་ནས་ཁ་སང་འདི་ཏོག་ཙམ་ཞེད་སྣང་ཚ་བ་འདྲ་བོ་བྱས། ཨ་ནི་ཏོག་ཙམ་མང་པོ་འདྲ་བོ་ཞིག་སླེབས། ཨ་ནི་རྣམ་པ་ཚོ་མང་ཆེ་མཁྱེན་ཡོད་ཀྱི་རེད། ལྡི་ལི་ལ་ད་ལྡི་ལི་ནོའི་ཌ་ལ་བི་ས་ཡོམ་ཤུགས་ཆེན་པོ་ཞིག་བརྒྱབ་ཤག་ཡ། ད་ཡོད་ཡོད་འདི་ཞེད་སྣང་ཚ་པོ་ད་བརྒྱབ་འདུག་ཡིན་ནས་ད་ཏོག་ཙམ་ལེ་ཝལ་ཡོད་ཨོ་སི་བརྒྱབ་ཤག་ཡ། འོ་དེ་ཡིན་མི་འདི་ང་ཚོ་དེ་ལ་ཁྱུག་ཙམ་ང་རྒྱག་ས་ཡ། ཡིན་ད་ང་ཧ་གོ་མ་སོང་། ང་འོ་དེ་དུས་དགོང་དག་ང་ཚོ་ནུ་ང་ཚོ་ད་ཉལ་འགྲོ་ཕྱིན་བསྡད་བསྡད་ཡ། དགོང་དག་བི་ཌི་ཡོ་འདྲ་བོ་ལྟ་ཞིག་ཡུ་ཊུབ་ཡིན་ནས། ལྟ་བསྡད་བསྡད་ད་ར་ལྟ་བསྡད་ཙང་། ཨེ་འགྲོ་ཤི་ས་ང་ད་ད་སྤྲོ་ཡིན་ངེས་བསམ། མོ་བལ་ནེཊ་བརླགས་ས་ར། ཨ་ནི་ཧ་ངས་ད་ནེཊ་རྫོགས་ཡིན་གྱི་རེད་བསམ། ལམ་སང་སི་ཀིབ་བྱས་ནས་ང་ཝའི་ཕའི་ཀ་ནེག་བྱས་ཡིན་པ་ཡ། ཝའི་ཕའི་ཀ་ནེག་བྱས་ཡིན་འདི་བྱས་ཟིན་པ། བྱས་འདི་བསྡད་ད་ར། ད་ཡུ་ཊུབ་ལྟ་ཨ་ནི་འོང་ཙི་ད་ཉལ་ཡིན་པ། ཉལ་རོགས་བྱས་ཏེ་ཏག་ཏག་ངའི་གྲོགས་མོ་ཕོན་ནས་ཟེར་ཡ་ང་དབང་གི། བརྩོན་འགྲུས་ལ། ཕོན་བཀྱག་ཡིན་ད་ར་བརྩོན་འགྲུས་ལ། ལིན་ད་ཁ་ཆོས་ཟེར་ཡིན་པ། ཁ་ཆོས་ཁྱོད་ནི་ག་ལ་ཡོད་ས། ང་རུམ་ན་ཡོད་ཉལ་རོགས་བྱེད་དུས་ནི། མ་ཐོན་བས་སེམས་སྐྱེས་སོང་། ལིན་པ། གཅིག་འགྲོ་ཡིན། ནུ་བོ་ཡར་ལངས་པ་ནུ་བོ་ཡར་ལངས་མགྱོགས་ཀུ་ཚང་ང་ནུ་བོ་ཁྲིད་ནས་ཡར་ཕྱི་ལོགས་འགྲོ་ཡིན་པ། ཕྱི་ལོགས་འགྲོ་མགྱོགས་ཕྱི་ལོགས་ལ་ང་ཚོ་ད་མི་ཁ་ཤས་ཧ་གོ་མེད་ས་རེད། ཡིན་ནའི་ང་ཚོ་སི་བི་ལོག་མང་ཆེ་ཧ་གོ་ཤག་ཡ། ཚང་མ་ཕྱི་ལོགས་ནས་ང་ཚོ་ཕྱི་ལོགས་གནས་བ་དང་མི་འདས་ང་ཚོ་སི་བི་ལོག་ཁ་ཤས་རྒྱག་དཔོན་ལ་ཡོད་ར། ཨ་ཅག་ལྷ་མོ་སླེབས་དེ་ཤི་གང་ནས་མིན། ཁྱི་འུ་ར་ཁྲིད་སླེབས་དེ་ཤི་རེད་ཅོ། ཁྱི་ཁྲིད་སླེབས་དེ་ཨ་ནི་ང་ཚོ་རོགས་པ་དང་ཚང་མ་སླེབས་ཤག་ཡ། ཉིན་བྱེད་བི་ལོག་ཁ་ཤས་མི་ཨོ་སླེབས་ཤག་མཉམ་དུ། ཌི་བི་ལོག་ཌི་བི་ལོག་ཁ་ཅིག་ཅུ་དོན་གྲུབ་ང་ཚོ་ཧ་གོ་ཡིན་ས་རེད། ཅུ་དོན་གྲུབ་སྤུ་གུ་དང་སྐྱེ་དམན་དང་ཉིན་བྱེད་ཚང་མ་སླེབས་ཤག་ད་ང་ཚོ་ཕྱི་ལོགས་བསྡད་དེ་ཡིན་པ། ག་འདྲས་སྐད་སླེབས་ཡིན་པ། ང་ཡིན། ཁ་ལོས་རེད། ང་བལྟས་སོང་ང་བསྡད་དེ་ནི་ཁང་པ་ཡིན་དེ་ཡོམ་ཡོམ་བྱེད་ཡོད། པ་ལང་སྒོ་རྒྱུ་དང་ཡིན་རུང་། ཡག་པོ་དེ་ས་ཡོམ་རྒྱག་སྐྱོ་བོ་གཅིག་རྒྱུག་ཤ་ལེན་ལེ་ལེ་ས་མ་ཁྱོད་ལ་ཕོན་བཏང་ཡིན་ས། ང་ད་ཡོད་ཞེས་ཟེར་ར་མ་ཞོག་ལ་བསམ་ས། ང་སྨོན་ལམ་དྲངས་ཡིན་པ་ས་ཡོམ་ཤུགས་ཤུགས་མ་རྒྱག་ཤོག་སྨོན་ལམ་ཡོད་དྲངས་ཡིན་འདི་ར་རང་ཞེད་སྣང་ཚ་པོ་དང་། སྤྱི་བཏང་གི་ས་ཡོམ་ལས་མི་ནས་ང་ཚོ་ཡ་ཁང་པ་ཡིན་དེ་ད་དཔེ་བཞག་ན་གཞིས་ཆགས་དེ་བ་ལ་ཁང་པ་ཚང་མ་ཡིན་དེ་ལའིན་ཕྱིན་འདུག་འོན་ཏེ་ལ་ཞེ་དྲག་ཧ་གོ་མ་ལོན་ད། ད་ཕ་ལེཊ་ཡོད་ཀྱི་ཡོད་འདོད་ར། ཐོག་ས་གསུམ་བཞི་ལྔ། ད་ཐོག་ས་ཐོག་ཏུ་འོ་དོན་ཚོ་དང་ཤོས་ཧ་གོ་ད་ག་ཅི་ལོན་ན། ས་ཡིན་དེ་ཏེ་འཁྲུག་དུས་ཙམ་པ་ལ་ཁང་པ་གཅིག་གཅིག་འདི་བྱེད་ནི་མི་འདས། བིལ་ཌིང་ཡོད་ངེས་དོན་ལམ་སང་ཧ་གོ་ད་ཡ། འོན་ཏེ་ར་ད་དཔེ་བཞག་ནོའི་ཌ་དེ་བ་ལ་ཡིན་ད་ད། བིལ་ཌིང་16་17་ཨེ་འདི་ཡོད་ཀྱི་དོན་ཚོ་ལམ་སང་ཧ་གོ་ཞེད་སྣང་ཚ་པོ་ད། འོན་ཏེ་ཁ་སང་ད་འོ་ཚོ་རྒྱུག་ཤ་འོ་ལོན་འགྲོ་ཡིན་པ་ཕྱི་ལོགས་ཐོན་བྱས་ཨ་མ་ཡོད་ཞེས་ཟེར། འོ་དེ་ས་ཡོམ་རྒྱག་ལས་ར་ང་ཚོ་མི་འདས། ད་སྤྱི་བཏང་གི་ད་ཨེ་འདི་རེད་དོ་ར། ད་སོ་སོ་རང་སྐྱབས་མ་ཐག་ཏུ་བྲོས་བསྡད་ཤག་ད། འོ་དེ་ཁ་སང་ད་ང་ཚོ་ཨེ་འདི་རྒྱག་ཤག་ན་ད་ང་ད་མོ་བལ་ཁའི་དྲན་པ་ཞིག་རྒྱུག་ཤ་ལོན་ཕྱི་ལོགས་བྲོས་ཡིན་པ། ཨ་ཏེས་བསྡད་བསྡད་ཡིན་པ་ཡ། ཏེས་བསྡད་བསྡད་བཞིན་ཅན་ཡ། སྐར་མ་5་བཞིན་རྒྱག་གི་རེད་ལབ་དུས་ས་བསྡད་བསྡད་ཡིན་ད། ད་སྐར་མ་5་ག་འདྲ་ཁ་ཤས་ཤིག་བསྡད་ཡིན་པ། སྐར་མ་15་20། རྒྱག་མི་འདུག་རྗེས་ནས་མ་འགྲོ་ཨ་སྙིང་སྟོབས་བཟོ་ཡ་བྱུང་མ་སོང་ཡ། འོ་དེ་དེ། རྗེས་ནང་འཛུལ་རང་ཡང་ཡང་མོ་བལ་ཁྱེར་མ་ལེན་པ། འོ་དེ་མི་ཁ་ཤས་ཤིག་ད་ནི་འོ་དེ་ཉིན་ཐོ་དེ་བཟོས་མ་ཉིན་རྣམ་པ་ཚོ་འོ་དེ་འདི་རྗེས་སྟོན་འོ་ར། འོ་དེ། ཁྱེད་རྣམ་པ་ཚོ་ད་ལྕགས་པོ་བྱེད་རོགས་གནང་ལ་ཞུ་ཡ་ར། ད་དེ། དེང་སང་དེ་ཁ་ལག་འོ་ད་དུས་ཚོད་ཡ་ཞེད་སྣང་ཚ་པོ་རུ་ཞུ་ད་ཧ་གོ་མི་འདུག་གནམ་གཤིས་དེ་བི་ཨེ་འདི་རོ་རེད། གནམ་གཤིས་དབྱར་ཁ་སླེབས་འདུག་ར་ཡང་དགུན་ཁ་སླེབས་འདུག་ར་ཡང་གནམ་གཤིས་དབྱར་ཁ་སླེབས་དུས་ཚོད་ད་ཡང་འདམ་ས་དེ་བ་གངས་འགྲོ་རྒྱ་དེ་དང་ཡང་དེ་བ་ལ་སེ་ར་འགྲོ་ཁོ་གནམ་གྲང་མོ་འགྲོ་སྟོན་ཆར་པ་འགྲོ་རྒྱག་བྱས་ཞེད་སྣང་དཔེ་ཆ་རེད་ད། འདི་ཡང་ང་ཚོ་དགེ་འཕེལ་གླིང་ག་ཅིག་རྩ་དྲག་ནི་དཔེ་ཞེད་སྣང་ཚ་པོ་འདུག་ར། ཆར་པ་རྒྱག་ཨ་འདི་ཚང་མ་དམ་པ་དང་ཨ་འདི་ཤེས་མི་སྦག་སྦག་བཏང་ཡས་འགྲོ་ཡས་དང་མི་མང་ཁྲལ་རེད་ཞུ་ཡ། ཁ་སང་ང་རང་བི་རེད་ཞུ་ཡ་འདི། ལག་པ་མ་བཞག་ལག་པ་ཚང་མ་རྡོ་སུ་ས། པུས་མོ་དེ་མོ་ཚང་མ་མུག་ཏི་ཆ། ལ་ང་ཡག་པོ་འགྲོ་འདོད་ད། དམ་པ་འགྲོ་ཞིག་ད་འོ་དེ་ལན་དེ་སི་ལིབ་ཤོར་ད་སྦག་སྦག་མང་ཆེ་སི་ལིབ་ཤོར་ད་འོ་དེ་སི་ལིབ་ཤོར་རེད་ཟེར་ཡ། འོ་དེ། ད་ལ་ང་དེ་ག་འདྲ་བྱུང་ན་ཟེར་བ་དེ་ཡིན་ད། ས་ཁྲ་དེ་དཔེ་ཞེད་སྣང་ཚ་པོ་ད་ཡ། འོ་དེ་མི་མང་ཁྲལ་རེད་ད། ད་ས་ཁྲ་དེ་བཟོས་རེད་དེ་གང་ཞིག་ག་འདྲ་བཟོས་ཡིན་འགོ་ཚུགས་དཔེ་ཆ་མང་པོ་རེད་ད་ཡ། ཨ་ནི་འབུམ་13་14་འགྲོ་ལས་འདུག་ལས་ས། འོ་དེ་ཡིན་དེ་ཨ་ནི་ང་ཚོ་ཡང་ད་གཞིས་ཆགས་གསར་པ་ར་ཡ། ཡིན་དེ་ཡིན་དེ་ཨ་ནི་ཕན་དེ་ག་མི་ཡོད་མ་རེད་ཡ། མི་ལ་ཌོ་ནེ་ཤན་སློང་ནས་ག་ཚོད་སློང་དགོས་མ་རེད། འོ་དེ་ད་དེ་ནས་ག་ལ་ད་བསམ་འགྲོ་ཞིག་བཏང་བསྡད་ཡོད་རེད་ཨ། འོ་དེ་གི་ལ་ང་དེ་ཏེ་ཏེ་སི་མི་འགྲོ་བསྟན་བྱས་ཡག་པོ་བཟོས་འདུག་ན་དགེ་བ་བསགས་ས་རེད་ཡ། ཨེ་འགྲོ་བྱས་ཨ་ནི་ད་རིང་ཉིན་ཐོ་ཨེ་འདི་འགྲོ་ཞིག་ག་ལ་ཡིན། ཨ་ནི་འདི་ན་མཉམ་དུ་ཨ་ནི་ཁ་སང་ངས་ལབ་པ་ནང་བཞིན་གནམ་གཤིས་ཡག་པོ་སྟོན་ན་ང་ཚོ་ཆར་ཁེབས་དང་ཨ་ནི་ཉོ་ག་འགྲོ་ཡ་ནས་ས། ཆར་ཁེབས་ཉོས་ཡིན། ཨ་ནི་ག་རེ་ག་རེ་ཉོས་ཡོད་ག་རེ་ག་རེ་ཉོས་མེད་ཨ་ནི་གསར་པ་ཅིག་ཉོས་ཡོད། ཨ་ནི་འོ་འདི་ཁྱེད་རྣམ་པ་ཚོ་ལ་ཤེར་བྱས་དཔེ་གལ་ཆེན་པོ་མཐོང་སོང་ར། མང་ཆེ་ཧ་གོ་མི་འདུག་ཡ། དངོས་གནས་ག་རེ་ཡིན་རྫུན་མ་ག་རེ་ཡིན་ཨ་ནི་མིང་ག་རེ་ཡིན་འོ་འདི་ག་ལ་ལས་འདི་ཨ་ནི་ད་རིང་ངས་བརྙན་ཐུང་ཅིག་བཟོས་ཡོད། ཨ་ནི་ཁྱེད་རྣམ་པ་ཚོ་འདི་བརྙན་ཐུང་འདི་མགོ་ནས་ཞུ་བ་གཟིགས་རོགས་གནང་། ལགས་སོ། Take care. Bye bye. ཕྱི་ལོགས་ལ་ཡོད། དགེ་འཕེལ་གླིང་ལ་ད་ལྟ་རང་ས་ཡོམ་བརྒྱབ་སོང་ཡོ། ཁོང་ཚང་མ་ཕྱི་ལོགས་ཐོན་ནས་ད། མི་ཚང་མ་མར་ཐོན་ནས་འདུག་ང་ག་འདི་ཤེས། ང་ད་ཧའོ་རོ་གོ་མ་སྐྱེ་ནང་འདི་ལྟ་འདི་དེ། སེམས་རྒྱལ་སྲས་པ་ལ། འོ་དེ་མི་ཚང་མ་ཞིག་མར་ཐོན་ལི། སྐུ་སྲུང་གོ་སྐུ་སྲུང་། ཨ་ལེ་ཞེས་སོང་ང་། ཚང་མ་ཐོན་ལི་ད་མྱངས། དཀོན་མཆོག་གསུམ། ཚང་མ་ཐོན་ལི་ད་དགེ་འཕེལ་གླིང་། ཡང་སོ་ལེ་ད། ཨ་ལ་མོ་དེ་ཁྱི་དེ་ཚང་མ་ཁྲིད་ལེ་ཤི། དེ་ད། མཚན་ཚོད་11་དེ་བ་ཤི་ད། ཨ་ཆུ་གྲང་ཁྲལ་དུ་སྐྱེ། ཨ་ཧ་འོ་རོ་གོ་མ། ཁ་ལོ་ང་ཝའི་ཕའི་ནི་འདི་ལྟ་དུས་ཡུ་ཊུབ་ལྟ་དུས་དུ་འདུག་ཨ་ལེ་ལེ་ལེ། འོ་འགྲོ་ཡིན་གྱི་ད། ལྕགས་རྟ་ལ་རྒྱ་ཞིག་ད། ཁོ་ལས་ང་ད་ལྟ་རང་ལྕགས་རྟ་ལ་རྒྱ་སོ་སོ། ད་ཀུ་ཤི་ད་ཤི་ན་ཙོག་འགྲོ་མ་ཤི་འདི་ཟེར་ཉང་འགྲོ་ཤི། དེ་མི་ཚང་མ་ཕ་ཡི་སྒུག་དེ་ཤི་ད། ཨ་ཆུ་གྲང་ལ། ཨོ་ད་ད་རིང་ང་ཚོ་པལ་ཊན་བ་ཛར་སླེབས་ཡོད། དང་པོ་ཉིད་ལ་ས་བརྙན་ཐུང་ནང་ལ། པལ་ཊན་བ་ཛར་ལ་ང་ཚོ་ད་དེ་ར་ག་ཅིག་ཐ་ལི་ཉོ་བ་ལས་ཡིན་པ། ནེ་པ་ལི་ཁ་ལག་ཟ་ས་ཐ་ལི་ཡ་འོ་དེ། ཨ་ནི་ཁྱེད་རྣམ་པ་ཚོ་གལ་སྲིད་ཧ་མ་གོ་ངེས་ཡིན་ན་རྒྱ་གར་དུ་འདི་ལ། ཀ་ཀ་སི་ཀ་སི། ཀ་སི་ཀ་སི་ཀ་སི་ཀ་ཐལ་འདི་ཁ་ན་ལ་ན་འདི་སྟོན་གྱི་འདུག་ཨ་འདི་རེད་ཤག་ཨ་འདི་གོང་ག་ཚོད་མིན་རྣམ་པ་ཚོ་ལབ་ར། ད་དེ་ང་ཚོ་འདི་ཨེ་འདི་ཆ། ང་ཚོ་མ་ཡི་ཤི་ཡོད་ར་ཨེ་འདི་ཤི་བྱས་ཨ་ནི་ཨེ་འདི་ཆུ་ཅིག་ཆུ་བཏུང་ས་ཨེ་འདི་ཅིག་ཉོ་བསམ་ཤག་ཡིན་ན་ཞོ་ཡ་ང་ཚོ་ཡར་ལངས་པ་དང་ཆུ་འདི་ན་བཏུང་ན་ཨ་ནི་གཟུགས་པོ་ན་ཚ་དང་ཨེ་འདི་ག་རེ་ཅིག་ལ་ཡ་ཤི་ད་འོ་འདི་རེད། सुबह उठ के इसमें पानी पिएगा तो क्या होता है? पेट के लिए सबसे बढ़िया। ऐसा नहीं, सुबह ऐसे नहीं, रात को पानी भर के तब सुबह पियो। अच्छा, रात को पानी भर के? ऐसा है, रात को पानी भरिए इसमें आप, इसके बाद सुबह बिना कुछ ब्रश वगैरह करे तब पीजिए, तब फायदा है। अच्छा, तब क्या फायदा है फिर? पेट के लिए फायदा है, लिवर वगैरह स्ट्रांग होता है इससे, पाचन शक्ति बढ़िया रहती है। अच्छा जी, okay, thank you. पूरी जानकारी होनी चाहिए ना आपको। हाँ, अब ऐसा थोड़ी कि ऐसी पी लिया, ऐसा कुछ नहीं। འོ་དེ། ད་འདི་ཡ་མཚན་ལ་ཆུ་རྒྱག་ནི་ཞལ་རེད་ལ་ཞོགས་ཀས་ཡར་ལངས་པ་དང་ཚོ་ཆུ་བཏུང་གི་ཡ་འོ་དེ་ཙབ་འདི་བཏུང་ན་སོ་དང་ཁ་འོ་མ་བཀྲུས་ནི་འདི་བཏུང་གཟུགས་པོ་ན་ལི་ཝར་དང་གྲོད་ཁོག་དང་ག་རེ་ཡིན་ནའི་ཕན་གོ་རེད་ས་འདི་ལ་ཡ། འདི་ནང་ཁ་ལག་ཟ་མཁན་རྣམ་པ་ཚོ་ཧ་གོ་ཡོད་ཟེར་དུ་བཀག་གོ་རེད། ཡི། 1190། འདི་ལ་གྲམ་660་འདུག་ར། 1190་ས། ཕ་ཡི་དེ་གྲམ་730་འདུག་ཆེ་འདི་ལ། འདི་ལ་གོང་ག་ཚོད་ཡིན་ན། གོ་ཚོད་ཡོད་རྒྱ་དེ་ཤི། གོང་དང་པབ་ཀོར་དང་མཉམ་པ་རེད། 1350། 1350་ར། ང་ཚོ་ཕའི་ནལ་ལི་ཨོ་ད་འདི་ཐ་ལིང་ལྟ་ཡིན། ཐ་ལིང་གསུམ་ཉོས་ཡིན། འདི་ཆུ་གཅིག་ཉོས་ཡིན། ཀ་ཏོ་རི་གསུམ། སྒོར་མོ་4320་རེད་ཤག་འདི་ལ་ཧོལ་སེལ་པ་རའི་སི་རེད་ཤག་གལ་སྲིད་ཁྱོད་རྣམ་པ་ཚོ་ཉོ་ག་གནས་ན། ཨ་ནི་འདི་ག་དུ་ལ་ན་པལ་ཊན་བ་ཛར་ཨེ་འདི་མ་ནས་ནི་ཡ། ང་ཚོ་མ་གི་ཧ་ནུ་མན་ཅོག་ཡ། འདི་ཡ་ལ་ར་ཇ་རོ་ཌི་རེད། འོ་དེ་ནས་ཡ་ནས་འདི་ཚོང་ཁང་འདི་ལ་འདུག་ཚོང་ཁང་འདི་རེད་ཤག་ལོ། ཅ་མན་ལཱལ་ཇོན་ཊན་གང་ཞིག་ད་ང་ཧའོ་མེ་མིང་འདི་ཡག་པོ་ཤེས་མེད། འོ་དེ་རེད་ཤག་ཚོང་ཁང་ཡིན་འདི་རེད་ཤག་འདུག་པོ་ཏོ་ཉོ་ནས་ཆུ། དེ་སྒོར་མོ་400་རེད་ཤག་ཡག་པོ་འདུག་འདི་ཡང་འདུག་པེན་ཕི་རི། इसमें पेन फ्री है ना? ये आयुष को कह दो मैं काम यहाँ पे नहीं करने का ये। དེ་ཚང་མ་ཚར་སོང་། འདི་དབྱར་ཁ་ལ་ཆུ་གྲང་མོ་འདི་རེད་ཟེར། ནང་ལོགས་ཇ་དམ་རེད་ཤག་ཡག་པོ་འདུག་འདི་ཡང་འདུག་དེ་སྒོར་མོ་20་ཤག་པེན་ཕི་རི་རེད་ཤག་རྣམ་པ་ཚོ། ད་ས་ད་ང་ཚོ་ཆར་ཁེབས་ད་འདི་ཉོ་འགྲོ་ར་ནུ། ནུ་འོ་ཞིག་ད་རེས་ཨའུ་ཊིང་ད་ད་ནས་སྨྱོན་པ་རེད་ནས། གོ་དོང་པའི་སྙིང་རྗེ་མོ། མོང་སང་ད་ད་ཅིན་ཅིན་ཅིན་སྙིང་རྗེ། དེ་ཁོ་ཚོང་ཁང་ནང་ཚང་མ་འདུག་ད་རྣམ་པ་ཚོ་རྗེས་ཉོ་ག་ནས་ན་ཉིན་ཆད་གོང་བོད་པའི་ཡག་པོ་ཆགས་སོང་ཡ། ད་ང་ཚོ་འདི་ཡར་འགྲོ་ད་སྤུ་གུ་ཆར་ཁེབས་དང་ཆུ་ལྷམ་ཉོ་འགྲོ་ཡ་ཡིན། ད་མ་ཆི་བ་ཛར་ལ་འདི་རེད་ཡ། ད་ང་ཚོ་ཕ་ནས་འདི་ཡར་ནས་ཡིན་པ། དེ་ལ་དེ་མ་ང་ཅིག་ཅ་ལག་ང་ཚ་རག་རེད། གལ་སྲིད་སི་ལིང་བེག་དེ་འདི་དགོས་ན། སྡེ་བ་ལ་དེ། སྡེ་བ་ལ་ཚང་མ་ཡོད་ར། ཁྱེད་རྣམ་པ་ཚོ་མཇུག་མ་ཉོ་འགྲོ་སླེབས་པ་རེད་ཤི་ན་སྡེ་བ་ཉོ་ན་ཡག་པོ་ཡོད་རེད། དེ་གོང་བི་ཁེའུ། འདི་ཆར་ཁེབས་དེ་ལ་ཡི་ཅིག་འདུག་ད་སྐད་ཆ་དྲི་ར། བ་ཡ། དེ་ལ་བེག་དང་ཚང་མ་འདུག་ཡ། ཁྱེད་རྣམ་པ་ཚོ་ཆུང་མ་སྤུ་གུ་བེག་དང་ནི་ཉོ་དགོས་ན། བེག་དེ་ནི་ཉོ་ན་དེ་ཉོ་ནས་འགྲིག་ཤག་འདི་ཆར་ཁེབས་སྟོན་གྱི་འདུག་རྣམ་པ་ཚོ་ཆར་ཁེབས་སྟོན་འོང་ད་ག་འདྲས་འདུག་ར། ཕའི་ནལ་ལི་ང་ཚོ་རག་སོང་། ཀུ་སང་ལ་འདི་ཉོས་ཡ། སེར་པོ་དང་སྔོན་པོ་སྙིང་རྗེ་མོ་ད། ནོ་དེ་འདི་སྟོན་ད། འདི་སྙིང་རྗེ་མོ་འདུག་ར། སེར་པོ་ད་དེ་རྒྱབ་ལོགས་བེག་ཡོད་རྒྱུ་བྱས། ཁོ་བེག་ཆེན་པོ་དང་ཡོད་མ་ད་ཡིན་ནས་མདུན་ལ་འདི་སྙིང་རྗེ་མོ་ད། ཡིན་བདེ་སྐྱོང་ལ་ཡིན་ཉོ་བསམ་སོང་ཡ། ཀུ་སང་ང་ཞེ་གྲོགས་མོ་རེད། པིང་ཀ་ལར་ཉོ་ཡ་ཡིན། གཅིག་པ་གཅིག་རྐྱང་རེད། སྒོར་མོ་350་ལ་ཟེར་ཡ། 300 300་བྱེད་ཀྱི་འདུག་གལ་སྲིད་པལ་ཊན་བ་ཛར་ཉོ་བ་བྱས་ན་350་རེད་ཤག་ཨ་ནི་ཆར་ཁེབས་དེ་གལ་སྲིད་པལ་ཊན་བ་ཛར་ཉོ་བ་འགྲོ་ན་སྒོར་མོ་350་རེད་ཤག་ཨ་ནི་དེ་ལ་300 300་བྱེད་ཀྱི་འདུག་ཨ་ནི་རྒྱུ་ཆ་དཔེ་ཡག་པོ་འདུག་ནང་ལོགས་རློན་པ་ཆགས་ཡོང་མ་རེད་ཟེར་ཡ། ད་ང་ཚོ་བེག་འདི་ཁ་ས་ཆར་ཁེབས་རག་ས། ང་ཚོ་ཆུ་ལྷམ་ཉོ་བ་འགྲོ་ཡ། ཨ་ནི་ཁྱེད་རྣམ་པ་ཚོ་ཆུ་ལྷམ་ཉོ་ས་དེ་ལ་རག་ལ་ས་རག་ཡ། དེ་ལ་ཡང་ཀ་ལར་ནག་པོ་ནག་པོ་དང་གདོང་ཉོ་དོ། ད་ང་ཚོ་དེ་ནས་ཡང་སྐོར་ར་རྒྱག་ཡ་ལྟ་ཡ་ཡིན། མ་ཆུ་བ་ཙ་ནང་ལོགས་རག་ན་རག་རེད། གཞན་པ་ད་ཁག་པོ་རེད་ཤག་ད་ཆུ་ལྷམ་རག་མ་སོང་། ང་ཚོ་ཡར་ལོག་ནས་ཡིན། ཨ་ནི་ཨོན་ལན་ལྟ་ཡ་ཡིན། རྣམ་པ་ཚོ་ད་རྒྱལ་པོ་གླིང་སླེབས་སོང་། རྒྱལ་པོ་གླིང་ལ་ང་ད་མ་ང་ད་མི་འདུག་पूरा बंद बंद है। ང་དཔེ་གདོང་ཉོ་འདུག་ང་དཔེ་ཞེད་སྣང་འདུག་རྒྱལ་པོ་གླིང་ང་ཞིག་ཡིན་ཅེས་སེམས་པ་སྐྱོ་ཡ་རེད་ཤག་ཁྱེད་དེ་འདི་འགྲོ་སོང་། དེ་དེ་འདི་ལྟར་ཤོད་ཁུར་ད། ང་ཞེད་སྣང་འདུག་ཁོང་ཚོ་གཞིས་ཆགས་སླེབས་སོང་། ནང་སླེབས་ཚར་ཡིན། ད་ལྟ་རང་སླེབས། ཨ་འདི་ད་ཀུ་སང་སློབ་གྲྭ་ནས་སླེབས་ཡིན་པ། ཨ་ནི་འདི་ནས་ན་མེ་ཏོག་བཏབ་དང་འོང་འགྲོ་གཅིག་པ་གཅིག་རྐྱང་འདི་ལ་བཏབ་པ་རེད། འདི་ངས་འོང་ཚོད་ཀྲིང་གོ་དང་རྫ་མ་ཡིན་འདི་དང་བླུགས་ཡོད་ར། ད་འོ་དེ་དེ་ལ་ཡིན་ནས་འདི་བཟོས་ནས་བཏབ་པ་ཡིན། ཨ་ནི་ད་རིང་ང་ཅི་གར་ཌེ་ནིང་འདི་ནོར་བུ་ལགས་རེད། ད་འོ་ས་དྲུན་པོ་ཡོད་བྱེད་དེ་ཤི། དེ་ཨ་མ་རྗེས་ནས་བྱེད་རྗེས་ནས་ལ། འདི་སྟབས་བདེ་དང་ཀུན་བཟང་ཕ་ཡི་རྒྱབ་ལོགས་གཅིག་བྱེད་དེ། ཏི་ཏི་ཀུན་བཟང་། ཁ་ཅིག་ཨ་ལས་ཁྱོད་མེད། ཏི་ཏི་ཀུན་བཟང་། ཕ་ལ་མ་གཡུག་ཨ། དེ་ལ་གཡུག་ཨ། འོ་དེ་ཡ་ཁྲུ་ཕ་ཡི་ནང་བླུག་འོ་དེ་བླུག་འོ་དེ་ལ། འོ་དེ་ལ། Very good. ད་ཀུན་བཟང་ཡི་མེ་ཏོག་བཏབ་སྐོར་ད་ད་རིང་། མེ་ཏོག་ས་གྲོང་ངེ་མི་ཆེན་པོ་ཞིག་ལས། ས་གྲོང་ངེ་མི་ཆེན་པོ་ཞིག་དང་། འོ་དེ། ས་གྲུ་ས་གྲུ་འོ་དེ། འོ་དེ་གྲུ་ཨ། ཨོ་ཁེ། ལགས་སོ། ས་གྲོང་ངེ་མི་ཆེན་པོ་ཞིག་ད་དེ་ཚང་མ་ཨེ་འདི་བཞིན་བཏབ་བྱས་རེད། ཡ། མེ་ཏོག་ཨེ་འདི་བཞིན་བཏབ་འདི། འདི་ཨེ་འདི་བཏབ་ས། ཕ་གི་པི་ལན་འདི་བཙུགས་ཡོད་རེད། འདི་མ་ནི་ཚུར་རྩིག་པ་བསླངས་སོང་ནུ་ཡི་རྩིག་པ་ཨེ་འདི་བཞིན་ཨེ་འདི་བསླངས་ཡོད་རེད། སི་པན་འདི་བཙུགས་ཡོད་རེད། གཞན་པ་མེ་ཏོག་དེ་པི་ལན་དང་མེ་ཏོག་ཚང་མ་ཨེ་འདི་བཏབ་ཡོད་རེད། འདི་ཚང་མ་གཙང་མ་བཟོས་དེ་ཨེ་འདི་བཞིན་པ། འདི་འདི་ད་རང་གི་བཞག་རེད། འདི་བ་ལ་ས་ཕག་བཞག་ས་ཆ་པད་མ་ཡག་པོ་ཡིན་ནོ་ས་བ་ནི། འདི་མ་ནི་པི་ལན་འདི་དེ་ཤིང་སྦོམ་པོ་སྦོམ་པོ་དང་འོ་ཚང་མ་མེད་པ་བཟོས་རེད། ད་མ་ནི་པི་ལན་འདི་ནི་ཡ་ཐག་པ་བཏང་ནས་ཨེ་འདི་བཞིན་ཡ་བཏང་བཞག་ཡོད། འདི་སི་ར་དེ་ཨེ་འདི་བཞིན། འདི་འདི་མ་ནི་པི་ལན་འདི་ཤིང་སྦོམ་པོ་བཞག་འོ་འདི་མ་བཏང་བཞག་ཡོད་རེད། འོ་འདི་གཡུག་ནི་དེ་ཐག་པ་བཏང་བཞག་ཡོད། འདི་བཞིན་ར། འདི་འདི་བྱས། འདི་རེད། འདི་མ་ནི་ཚང་མ་གཙང་མ་བཟོས་ཡིན། རྙིང་པ་དང་ཚང་མ་གོ་ས་གྲུ་ཕ་གི་ན་ལུད་དང་ཚོ་བླུགས། འདི་འདི་བཞིན་ད་དེ་འདི་མ་ནི་འདི་བཞིན་གཙང་མ་ཆགས་ཡོད། ད་ད་རིང་ལས་ཀ་འདི་བྱས། ཨོ་ལགས་སོ། ད་ད་ལྟ་ཤི་ནས་ལས་ཀ་ཚར་སོང་། ཆུ་ཚོད་3་པ་ཟིན་གྱི་འདུག་ཡ། འདི་ད་ཁ་ལག་ཟ་ཡ་ཡིན། ད་རིང་ཨོ་པ་ནིང་ག་རེ་ག་རེ། དེ། ལྟ་བ་ད་ག་འདྲ་འདུག་ར། ད་འདི་ཟ་ཡིན་དེ། ཨོ་རི་ས་སུ་ཡིན་རེད། བཀྲིས་བསོད་ནམས། བསྟན་འཛིན་བསོད་ནམས་ཡིན། བརྩོན་འགྲུས་བསོད་ནམས་ཡིན། གང་ཞིག་ད། བཀྲིས་བསོད་ནམས་ལ་འདྲི་ཤག་ཨ་འདི་བཟོ་མཁན་ཅོ་ཅོ་ལགས་དཔེ་མ་སྲིད་པས། Thank you ལན་ཡ། སྲིད་པའི་འོས་ཞིམ་པོ་བཟོས་ཤག་ང་ཚོ་ཁ་ཤས་ཡིན་ནའི་ཡིན་པ། ཤ་གཅིག་པོ་ཟ་ན་ཡང་། སི་པན་འདི་བྲོ་བ་མི་འགྱུར་རོ་ཤག་འདི་ད་ཡ་སི་པན་ཡིན་ཟ་ན་ཡང་འགྲིག་ཤག་སི་པན་ཁོ་རང་བྲོ་བ་ཡིན་འདོད་དུ་ཡ། དཔེ་ཡག་པོ་བཟོས་ཤག་ཨ་ནི་ད་དེ་ངའི་ཚོང་ཁང་ནང་མགྱོགས་པོ་སླེབས་ད་ལོ། ཁྱེད་རྣམ་པ་ཚོ་གལ་སྲིད་དགོས་ཡོད་ན། ངའི་ཚོང་ཁང་ནང་སླེབས་འགྲོ་བ་ལས་ཤག་སུ་སུ་སུ་སོང་གས། ཁ་ལག་ཟ་ནི་བཏང་བ་ར། ར་ཤི་མ་ད་ཞིམ་པོ་དཔེ་བཟོས་ཡོད་རེད་ཡ། ནུ་ཡི་ཞིམ་པོ་དཔེ་བཟོས་ཡོད་རེད་ར་ཤི་མ། ཨ་ནི་འདི་གང་ལ་སི་པན་འདི་གཅིག་བླུགས་ར། ཨ་ནི་གཅིག་ཟ་ད་ག་འདི་ཡོད་ནི། ཞིམ་པོ་བཟོས་ཤག་བཟོ་མཁན་སུ་རེད། ནུ་རེད་དེ། ནུ་ང་གཉིས་ད་ནི་ཨོ་པ་ནིང་བྱེད་ས་རེད་ད་དེ། ལགས་སོ་ད་རེས་བརྙན་ཐུང་དེ་ཙམ་ཡིན། ཚང་མ་ལོ་བཱའི་བཱའི། ཀུན་བཟང་།